ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་གནས་ཚུལ་དམིགས་བསལ་གཉིས་འདྲ་ཅིག་ཐོན་བསྡད་ཤག་དང་པོ་དེ་ཅི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་གྱི་སྲིད་འཛིན་དེ་ཛེ་ལན་སི་ཀི་ཨི་རི་ལན་ལོ་ཡ་རྒྱལ་ཁབ་དེ་ནང་འགྲོ་སྐོར་སུ་ལས། ཨ་ནི་ཁོ་རང་གི་གནམ་གྲུ་གི་རྗེས་ལ་ད་དམག་མི་གི་འཕུར་གྲུ་དེ་འདྲ་གི་དེད་ཤག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་གཉིས་པ་དེ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་གྱིས་ཨ་ནི་གནས་ཚུལ་གསར་ཤོས་ཅིག་དེ་ག་རེ་བཀོད་འདུག་ཟེར་ཙམ་པ། ད་ཁོ་གི་བཤད་རྒྱུ་དེ་ཨ་ནི་དོན་བཱ་སི་ལོ་ཡ་ས་ཆ་འདི་ཡོངས་སུ་རྫོགས་པ་དེ་ར་ཤི་ཡ་གི་སིམ་འཛུལ་ཡིན་པ་ལ། ཨ་ནི་སྤྱི་ཡོངས་ར་གི་ཁོ་རང་གི་བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་4ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཨི་རི་ལན་ལོ་ཡ་རྒྱལ་ཁབ་དེ་ནང་ལོགས་ལ། ཁ་རྩང་ཁ་ཉིན་མོ་ཡིན་ན་ཅིག་ལ་ཕི་ནང་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཁོ་ཕི་ནང་འགྲོ་དུས་ཧ་ཅང་གི་རྒྱལ་ཁབ་དེ་གས་ཅིག་ཕེབས་བསུ་གཟབ་རྒྱས་དང་རྒྱབ་སྐྱོར་ཆེན་པོ་གནང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་རེད། དེ་ཡིན་ཙམ་པ་ད་ཨ་ནི་གཙོ་བོ་ཁོ་འགྲོ་ས་དེ་ད་ད་ལྟ་ཁོ་རང་ཚོ་གི་ཨི་རི་ལན་གི་རྒྱལ་ས་ཌབ་ལིན་ལབ་གི་འདུག་བ། དེའི་ནང་ལོགས་ལ་ཨ་ནི་མར་གནམ་གྲུ་ནང་ལོགས་ལ་འགྲོ་བའི་སྐབས་སུ་ལ་ཨ་ནི་ཁོ་གི་གནམ་གྲུ་གི་རྗེས་ལ་དམག་མི་གི་འཕུར་གྲུ་དེ་འདྲ་བཞི་ཙམ་གིས་དེད་ཤག་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཛ་དྲག་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་དེ་ཡིན་ཙམ་པ་ད་འཕུར་གྲུ་དེ་ཚོ་འདྲ་ཡིན་ན་གཙོ་བོ་དེ་དམག་མི་གི་འཕུར་གྲུ། དམག་མི་གི་བེད་སྤྱོད་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་འཕུར་གྲུ་ཡིན་པ་བྱས། ཨ་ནི་དེའི་ཁོ་དེད་ཤག་བཏང་བ་ཙམ་མ་ཟད་པའི་གི་ཨ་ནི་གི་འཕུར་གྲུ་དེ་ཚོ་ཡིན་ན་ད་ལྟ་ཨི་རི་ལན་གི་ད་ཁོ་རང་ཚོ་གི་མཁའ་ལམ་གི་བདག་དབང་། མཁའ་དབང་བར་སྣང་གི་བདག་དབང་ཟེར་ཡོད་ཀྱི་རེད་བ། ད་རྒྱལ་ཁབ་སུ་དང་སུ་འདྲ་ཡིན་ན་བར་སྣང་གི་ཐོག་ལ་བདག་དབང་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་བར་སྣང་གི་བདག་དབང་ཡིན་པ་ཡིན་ན་དེའི་ནང་ལོགས་ལ་ད་རྒྱལ་ཁབ་གཞན་པ་གི་གནམ་གྲུ་དེ་འདྲའི་ཁྲིམས་འགལ་གི་འཛུལ་ཆོག་གི་ཡོད་མ་རེད། དེ་མི་ཆོག་དུས་དེ་ལ་ཡོངས་གྲགས་ཀྱི་ཐོག་ནས་no fly zone ལབ་འདུག་བ། དེ་འདྲ་འཕུར་མི་ཆོག་ཡ། དེ་ཡིན་ཙམ་པ་ད་དེ་ནང་ལོགས་ལ་ཨ་ནི་འཛུལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་སྟབས་ལེགས་པ་ཅིག་ལ་ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ད་ལྟ་གི་གནམ་གྲུ་དེ་མར་ཁོ་རང་གི་གནམ་གྲུ་དེ་མར་ས་ལ་བབས་ཚར་དུས། ཨ་ནི་ད་དེད་ཤག་གཏོང་མཁན་གྱི་གནམ་གྲུ་དེ་ཚོ་ཁོ་ཚ་ལས་ཁོ་གི་གནམ་གྲུ་དེ་ལ་རྗེས་འདེད་གཏོང་བའི་གི་ཨ་ནི་རྣམ་པ་འདྲ་དེ་མངོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་རྒྱུ་མཚན་ག་རེ་བྱས་ནས་རེད་འདུག་ཟེར་ཙམ་པ། ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་ནི་དམག་མི་གི་འཕུར་གྲུ་དེ་ཚོ་ཁོ་གི་གནམ་གྲུ་རྗེས་དེད་ཤག་གཏོང་འོང་དུས། ཨ་ནི་ཁོ་རང་ཚོ་གི་སྐབས་གཅིག་ལ་དེ་བར་རུ་ནས་ཁོ་རང་ཚོ་གི་ད་ཁོ་རང་གི་གནམ་གྲུ་ག་བ་འགྲོ་གི་ཡོད་མེད་དེ་འདྲའི་ལྟ་ས་གི་དམིགས་བསལ་གྱི་རེ་ཌར་སིས་ཊེམ་དེ་འདྲ་ཡོད་ས་རེད་བ། དེ་ཡིན་ཙམ་པ་ད་དེའི་ལ་ནོར་འཁོར་ནས་ཨ་ནི་རྗེས་མ་ཟིན་པ། དེ་འདྲ་གི་གནས་སྐབས་ལ་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་གནམ་གྲུ་དེ་མར་བབས་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་ནས་རྗེས་ལ་ཨ་ནི་ཁོ་རང་ཚོ་ལམ་ཁ་འདྲ་ཞིག་ཚུར་ཉེ་ནས་ཚུར་རྒྱག་འོང་དུས་ཨ་ནི་རྦད་དེ་ཨི་རི་ལན་གྱི་གནམ་གྲུ་འཕུར་མི་ཆོག་ག་བར་སྣང་ནང་ལོགས་ལ་ད་འཛུལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ད་གནམ་གྲུ་དེ་ཚོ་ལ་ཡོངས་གྲགས་ཐོག་ནས་UAV ལབ་གི་རེད་བ། གནམ་གྲུ་མ་རེད་གོ་འཕུར་གྲུ་དེ་ཚོ་ལ། དེ་ཡིན་ཙམ་པ་ད་དེ་ཚོ་དེ་འདྲ་ཡིན་ན། ཨ་ནི་ད་ལྟ་ཛེ་ལན་སི་ཀི་འགྲོ་ས་གི་གནམ་ལམ་ཅིག་ཡོད་རེད་བ། དེའི་ནང་ལོགས་རྗེས་ལ་ཏག་ཏག་འཕུར་ཡོད་པ། མ་ཟད་པའི་གི་ཨ་ནི་ཕི་ནང་ལ་ཡོད་པའི་གི་ད་ལྟ་ཨི་རི་ལན་གི་ད་ཛེ་ལན་སི་ཀི་ཕི་ནང་སླེབས་སྐབས་སུ་ཁོང་ཚོ་མཚོ་ཐོག་ནས་ཡར་ཞ་ར་ཤན་གི་དམག་གི་མཚོ་དམག་ཟེར་གི་རེད་བ། གྲུ་གཟིངས་དེ་འདྲ་ཡོད་ས་རེད། ད་དེ་ཚོ་གི་ཐོག་ལ་ཨ་ནི་རྦད་དེ་ཁོ་རང་གསང་བ་གི་ཐོག་ནས་ཁོ་རང་ཚོ་ད་དེ་ཚོ་གི་ཐོག་ལ་སྐོར་ར་རྒྱག་ནས་ད་ལྟ་འཕུར་གྲུ་དེ་ཚོ་གི་ཨ་ནི་ལོ་སོ་བྱས་པ་ཡིན་ན་ད་ཅིག་གནས་ཚུལ་ག་རེ་འགྲོ་གི་ཡོད་མེད་དེ་ལ་མྱུལ་ཞིབ་བྱེད་སྲིད་ན་རེད། ཡང་ན་གསང་བའི་ཐོག་ནས་མི་ཉུལ་མ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཛ་དྲག་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ད་ལྟ་ཨི་རི་ལན་གི་ཡིན་ན་ཞིབ་འཇུག་གི་བརྒྱུད་རིམ་ནང་ལོགས་ལྟ་འོང་དུས་ཨ་ནི་ད་ལྟ་འཕུར་གྲུ་དེ་ཚོ་ཡང་ན་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ད་ལྟ་ལྷོ་ཤར་ངོས་ནས་ཟེར་ཡ་ཅིག་རེད་བ། ལྷོ་ཤར་མ་རེད་གོ། བྱང་ཤར་མཚམས་ནས་North East ལ་ཡ་འདི་ནས་སླེབས་ཡོད་པ་རེད། ད་ཡང་ན་མར་མཚོ་ངོས་ནས་ཡར་སླེབས་ཡོད་པ་རེད། གྲུ་གཟིངས་ཀྱི་ཐོག་ནས་ཟེར་ཡ་ཅིག་རེད་བ། དེའི་གི་ཐོག་ལ་ད་རུང་ཆི་ཟེར་གི་རེད་གོ། ཅིག་ཐག་མ་ཆོད་པའི་གི་ཞིབ་འཇུག་བརྒྱུད་རིམ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་ཡ་ཁོ་རང་ཚོ་གི་བྱང་ཤར་ཕྱོགས་ནས་ཟེར་ཡོང་དུས་ཙམ་པ་དེ་རང་བཞིན་གྱི་ཕར་ཨ་ནི་ར་ཤི་ཡ་དང་དེ་འདྲ་གི་ཕྱོགས་ལ་རེད་བསྡད་པའི་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་མར་ཡིན་ན་མཚོ་ཐོག་དེ་ཚོ་ནས་ཟེར་ཡོང་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་མར་འོག་ལ་ཡོད་པའི་གི་མཚོ་དེ་འདྲ་ཅིག་ཡོད་ས་རེད། ད་དེ་འདྲ་གི་ཐོག་ནས་ཡར་གྲུ་གཟིངས་ཀྱི་ཐོག་ནས་བཏང་ཡོད་མེད་ཀྱི་ཐོག་ནས་གནས་ཚུལ་ཆགས་བསྡད་པ་དང་། དེ་འདྲ་ཡིན་ན་གཙོ་བོ་དེ་ད་རེས་ཀྱི་དོགས་པ་ཡོང་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་འཕུར་གྲུ་གི་དམག་མི་གི་འཕུར་གྲུ་དེ་ཚོ་ཡིན་ན་ཆེད་དུ་ཨ་ནི་ཅིག་ར་ཤི་ཡ་གི་ད་ཕུང་གསུམ་པ་གི་དྲག་རྒོལ་ཟེར་ཡ་ཅིག་རེད་བ། Hybrid attack ལོ་ཡ་དེ་འདྲའི་གི་ཆི་ཟེར་གི་རེད་གོ། ཅིག་ གནས་སྟངས་གོ་ནི་ཨ་ནི་ཛེ་ལན་སི་ཀི་གི་གནམ་གྲུ་དེ་ལ་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་ཇུས་ངན་ཤོར་ཡོད་པའི་གི་གནས་ཚུལ་ཅིག་ཁྱབ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་ར་ཤི་ཡ་མ་གཏོགས་གཞན་པ་ཡུ་རོབ་རྒྱལ་ཁབ་གཞན་པ་དེ་ཚོ་གི་ནི་ག་ལ་ཤེས། ཁོ་རང་ཚོ་ཡུ་རོབ་རྒྱལ་ཁབ་ཕལ་ཆེ་བ་གི་ནི་ཛེ་ལན་སི་ཀི་ཟེར་ན་རེད། ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་ཁྲོད་ནས་ཁོ་ཡུ་ཁུ་རེན་ནས་རྒྱབ་སྐྱོར་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙང་མ་ད་ཉེན་ཁ་ཆེ་ཤོས་ཡོང་རྒྱུ་དེ་འདྲ་ཡིན་ན་ར་ཤི་ཡ་དེ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་དང་ར་ཤི་ཡ་གི་གནས་སྟངས་དེ་ཚོ་ཡིན་ན་ཧ་ལས་པ་གི་ད་ཇེ་སྡུག་ཇེ་ང་ཐ་ན་ད་དམག་རྒྱབ་རྒྱུ་ཡིན་པའི་གི་དེ་འདྲ་གི་ཕར་ཚུར་སྐད་ཆ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་འགྱུར་བསྡད་གི་ཡོད་རེད་བ། དེ་ཡིན་ཙང་མ་ད་དེའི་གི་ཐོག་ལ་ཨ་ནི་ཅིག་གསར་འགྱུར་ཁག་མང་པོ་ནང་ལོགས་ལ་ད་དེའི་ར་ཤི་ཡ་གི་ཅི་ཟེར་གི་རེད་གོ། ད་ལྐོག་གསོད་གཏོང་རྒྱུ་གི་ཇུས་ངན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་གི་གནད་དོན་ཛ་དྲག་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་ཆི་བཤད་དུས་ཟེར་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གི་ད་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་གི་ཡོངས་གྲགས་ཀྱི་ཐོག་ནས་ད་ཁོ་རང་གི་ཅིག་དམིགས་ཡུལ་ཟེར་ན་མི་འདུག་གང་ལྟར་དེ། ད་མཐའ་མའི་གི་ཐབས་ཇུས་ཟེར་ན་མི་འདུག་གང་ལྟར་དེར་གྱི་ལོ་བརྒྱད་འདུག་དེ་ལོ་འདུས་ཙམ་པ་ད་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀའི་དམག་འཁྲུག་མཚམས་འཇོག་གི་ཞི་འགྲིག་གྲོས་འཆར་ཅིག་ཨ་མི་རི་ཀ་གིས་བཟོས་ཡོད་པ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ལ་ཅིག་ར་ཤི་ཡ་གི་ད་ལྟ་གི་ཆ་རྐྱེན་བཏོན་པ་འདི་ཁས་མ་བླངས་པ་ཡིན་ན། དེ་ནས་ཅིག་སྐད་ཆ་བཤད་ས་རྩ་བ་ཉིད་ནས་མེད་པ་རེད་བ། ཁྱོན་ནས་མེད་པའི་གི་ད་དེ་འདྲ་གི་པུ་ཊིན་གྱིས་སྐད་ཆ་གསར་ཤོས་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དམིགས་བསལ་གྱི་འཛམ་གླིང་ནང་གྲགས་ཆེ་བའི་གི་བི་བི་སི་དེ་ཚོ་ནང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། པུ་ཊིན་གྱིས་ཅི་ལབ་འདུག་ཟེར་དུས་ཙམ་པ་ཁོ་གི་དོན་བཱ་སི་ལབ་ཡ་འདི་ཡོངས་སུ་རྫོགས་པ་ཟིན་རྒྱུ་ཡིན་ཟེར་ནས་དེ་འདྲ་ཅིག་བཤད་འདུག་བ། དེ་ཙམ་མ་ཟད་ད་དེ་རིང་རྒྱ་གར་ནང་ལོགས་ལ་པུ་ཊིན་སླེབས་ཡོད་པ་དེ་འདྲ་རེད། པུ་ཊིན་སླེབས་དུས་རྒྱ་གར་གི་གསར་ཁང་དེ་འདྲ་གི་སྐོར་ལ་སྐད་ཆ་དྲིས་ཀྱི་འདུག་བ། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་གཙོ་བོ་དེ་ཁོ་རང་དམག་རྒྱག་དགོས་ཀྱི་ད་དེ་གི་དམིགས་ཡུལ་ཟེར་ན་མི་འདུག་གང་འདྲ་ཡིན་མིན་ད་ཁོ་རང་གིས་བཤད་རྒྱུ་ཡིན་ན། སྔོན་མ་ནས་བཤད་བསྡད་པའི་གི་གཞི་རྩ་བ་མེད་པའི་གི། ཡུ་ཁུ་རེན་ནང་ལོགས་ཁོ་རང་ཚོ་གི་མི་མང་དེ་ཚོ་ཞེ་པོ་ཅིག་ཉམ་ཆུང་གི་བཀག་སྡོམ་ཆེན་པོ་ཡོད་ཚུལ། ད་དེ་ཚོ་བཅིངས་འགྲོལ་གཏོང་རྒྱུ་དང་དེ་འདྲ་གི་ཆེད་དུ་ཡིན་པའི་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་བཤད་ནས་མཐའ་མ་དེ་ལ་ཁོ་གི་ག་རེ་ལབ་འདུག་ཟེར་དུས་ཙམ་པ་ད་ད་ལྟ་དོན་བཱ་སི་ལབ་ཡ་རྒྱ་དེ་ཨ་ནི་ཅིག་ཡོངས་སུ་ཟིན་རྒྱུ་ཡིན་པ་དེ་ཡང་ལམ་ཁ་གཉིས་ཡོད་རེད་ཟེར། གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་དམག་གི་སྟོབས་ཤུགས་ཀྱི་ཐོག་ནས་ཟིན་རྒྱུ་ཡིན། དེ་མ་ཡིན་ན་གཞན་པ་ཐབས་ལམ་དེ་འདྲ་བརྒྱུད་ནས་གཞན་པ་ཐབས་ལམ་ལབ་དེ་ག་རེ་ལབ་ཡོད་རེད་ཟེར་དུས་ཙམ་པ་ད་རྡོག་རྡོག་དེ་བཤད་པ་ཡིན་ན་ཡུ་ཁུ་རེན་གྱི་དམག་མི་ཕྱིར་འཐེན་བྱེད་དགོས་ཡོད་རེད། དེ་བྱས་སོང་བ་ཡིན་ན་ཁོ་ཨ་ནི་དམག་རྒྱག་མི་དགོས་པའི་ཐོག་ནས་བཙན་དབང་གཏོང་མི་དགོས་པའི་ཐོག་ནས་ཁོ་རང་ཨ་ནི་ཅིག་དོན་བཱ་སི་དེ་ཟིན་ཆོག་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་ཙམ་པ་ད་དེ་པུ་ཊིན་གྱིས་སྐད་ཆ་གསར་ཤོས་ཅིག་བཤད་ནས་ཨ་ནི་དེ་འདྲ་ཡིན་ན་ད་ཁོ་རང་གི་མཐའ་མའི་གི་ཐབས་ཇུས། ད་དེ་མ་འགྲུབ་པ་ཡིན་ན་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་ཅིག་ཞི་འགྲིག་རྒྱག་སྟངས་མང་པོ་བཤད་བསྡད་ན་ཡོང་རྒྱུ་རྩ་བ་ཉིད་ནས་མེད་པའི་གི་ད་གང་ལྟར་དེ་འདྲ་གི་ཁོ་གི་ཐབས་ཇུས་འདྲ་ཅིག་བསྒྲགས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་གི་ཐོག་ནས་བལྟ་བ་ཡིན་ན་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ལ་ད་ཇེ་སྡུག་ཇེ་ངན་ཅིག་མ་གཏོགས་གཞན་པ་ཡོང་རྒྱུ་མེད་པའི་གི་གནས་སྟངས་གསལ་པོ་འདྲ་ཅིག་ད་པུ་ཊིན་གྱིས་བཟོས་ཡོད་པ་ཟེར་གི་རེད་བ། དེ་ཡང་ཨ་མི་རི་ཀ་གི་ཆེས་མཐོའི་གི་སྐུ་ཚབ་གཉིས་ཐུག་ཚར་བའི་གི་རྗེས། ཕྱི་ཉིན་མོ་ཟེར་ན་མི་འདུག་ཁོ་རྒྱ་གར་སླེབས་པའི་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་དེ་སྐབས་སུ་ལ་སྐད་ཆ་བཤད་འོང་དུས་ད་ཁོ་རང་ལ་གདེང་ཚོད་འདྲ་ཅིག་རག་ནས། ད་མགོ་སྐོར་གཏོང་མང་པོ་ཞིག་གཏོང་ཚར་རེད། ད་མགོ་སྐོར་ད་རུང་གཏོང་ཐུབ་པའི་གི་དེ་འདྲ་གི་གནས་ཚུལ་གོ་ནས་ཁོ་ལ་གདེང་ཚོད་ཅིག་རག་ནས་ད་ད་རུང་བ་སར་སོང་ནས་དེ་ནས་ཁོ་གི་ཡོངས་གྲགས་ཀྱི་ཐོག་ནས་ད་སྐད་ཆ་དེ་འདྲ་བཤད་ཡོད་པ་ཟེར་གི་རེད་བ། གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་འདུག་དེ་ཡིན་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་རྗེས་ཤུལ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་བསྟན་པའི་ཡོད་བསམ་འགྲོ། དེ་འདྲ་ཡིན། ཐུགས་རྗེ་ཆེ།